Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་རེས་གཟའ་པ་སངས་དགོང་དྲོ་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་དམ་པའི་ཆོས་ཀྱི་ཞིང་ས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་བྱུང་བཞིན་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཟླ་བ་5ཡི་རྗེས་སུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34པ་བསྩལ་གནང་གྲབས་ཡོད་པའི་སྐབས་འདིར། རྒྱ་ནག་གཞུང་གིས་བོད་དུ་མི་མང་གི་ཁྲོད་ལ་བཙན་བཀའ་བཏང་ནས་གཞིས་ཀ་རྩེ་རུ་དུས་འཁོར་དབང་ཆེན་ཞིག་སྐོང་ཚོགས་བྱས་བཞིན་པ་དང་། འཛིན་བཟུང་དོ་དམ་བྱུང་མུས་ཡིན་ཀྱང་སླར་ཡང་རྔ་པའི་ནང་དུ་བུད་མེད་ཅིག་གིས་ཁེར་རྐྱང་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2016ཕྱི་ཟླ་7པའི་ཚེས་20ཉིན་རྒྱ་ནག་གཞུང་གིས་བོད་ཀྱི་ཤར་རྒྱུད་ཀྱི་དམ་པའི་ཆོས་ཀྱི་ཞིང་ས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་འགོ་བཙུགས་འདུག་ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་གྱི་སྡེ་གི་གྲངས་འབོར་དང་སྡོད་ཤག་ཇེ་ཉུང་དུ་གཏོང་རྒྱུ་དང་ཚོད་འཛིན་བྱ་བའི་སྲིད་ཇུས་ཀྱི་འོག་ཟླ་བ་འདིའི་ཚེས་20སྟེ་གཟའ་ལྷག་པའི་ཉིན་ནས་དངོས་སུ་འགོ་འཛུགས་ཀྱིས་གྲྭ་ཤག་བཤིག་འགོ་བཙུགས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་མི་གྲངས་དང་སྡོད་ཤག་ཇེ་ཉུང་དུ་གཏོང་རྒྱུ་གི་ཡིག་ཆ་དོན་ཚན་བརྒྱད་ཅན་ཞིག་ཉེ་བའི་ཆར་འདི་ག་རླུང་འཕྲིན་ཁང་ལ་འབྱོར་ཞིང་། ཡིག་ཆ་དེ་ཚོ་གི་ནང་དུ། ལོ་རྗེས་མ་གི་ཕྱི་ཟླ་9པའི་བར་དུ་བླ་རུང་སྒར་གྱི་མི་གྲངས་དང་སྡོད་ཤག་ཆ་སྙོམས་སུ་གཏོང་བའི་ཆེད་དུ། ད་ལྟའི་ཁྲིམས་འགལ་གྱི་མི་གྲངས་ཇེ་ཉུང་དང་གྲྭ་ཤག་ཇེ་ཉུང་དུ་གཏོང་རྒྱུ་ཡིན་ཚུལ་བྲིས་ཡོད་པ་རེད། ས་གནས་ཀྱི་གནས་ཚུལ་འགྲེལ་བརྗོད་པ་ཞིག་གིས། ཚེས་20གི་ཉིན་བཙུན་མའི་སྡོད་ཤག་100ལྷག་གཏོར་ཚར་ཡང་། ཚེས་24གི་ཉི་མ་གང་བོ་ལ་ཆར་པ་བབས་པར་བརྟེན་ནས་ཁང་བ་བཤིག་ཐུབ་མེད། གནམ་གཤིས་དྭངས་པའི་རྗེས་སུ་མུ་མཐུད་ནས་བཤིག་རྒྱུ་ཡིན་པ་རེད། ཡང་ད་ལྟ་བླ་རུང་སྒར་གྱི་གྲྭ་བཙུན་དང་སེར་སྐྱ་མང་ཚོགས་བཅས་ཀྱིས་ཁང་བ་བཤིག་པ་ལ་འདོད་པ་གཏན་ནས་མེད་ཀྱང་། གལ་ཏེ་ངོ་རྒོལ་བྱ་རྒྱུ་དང་ཡང་ན་མི་མང་འདུ་འཛོམས་བྱ་རྒྱུ་སོགས་བྱས་ཚེ། བླ་རུང་སྒར་སྤྱིའི་ཆག་འཇིག་དང་འབྲེལ་བ་ཡོད་པ་སོགས་ཀྱིས། བླ་རུང་སྒར་གྱི་བླ་མ་མཁན་པོ་རྣམས་ཀྱི་བཀའ་གསུང་ལྟར་རེ་ཞིག་སེམས་སྡུག་ཡོད་ཚད་ཁག་ཏུ་བཅུག་སྟེ་བཟོད་སྒོམ་བྱས་ཡོད་པ་འགྲེལ་བརྗོད་གནང་སོང་། ཡང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་མི་ཚོས་བླ་རུང་སྒར་གྱི་གནས་སྟངས་ལ་སེམས་འཚབ་ཆེན་པོ་བྱེད་བཞིན་པ་མ་ཟད། ཡང་དབྱིན་ཇིའི་ལུང་པར་རྟེན་གཞི་བྱས་ཡོད་པའི་བོད་རང་དབང་ཐེབས་རྩ་ཁང་གིས་བོད་ཀྱི་ཆོས་སྡེ་ཆེན་མོ་ཞིག་གི་གྲྭ་བཙུན་དང་མང་ཚོགས་རྣམས་འདོད་པ་མེད་བཞིན་དུ་རྒྱ་ནག་གཞུང་གིས་ཁང་པ་བཙན་གྱིས་གཏོར་བཤིག་བྱས་པ་ནི་ཞི་བའི་ལྟེ་གནས་ལ་དྲག་པོའི་བྱ་སྤྱོད་སྤེལ་བ་ཡིན་པར་སྐྱོན་བརྗོད་གནང་འདུག་ཡང་གསེར་རྟ་བླ་རུང་སྒར་གྱི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས། བླ་རུང་སྒར་གྱི་གྲྭ་བཙུན་པའི་སྡེ་ལ་འདས་ཟིན་པའི་ཉམས་མྱོང་གཞི་ལ་བཞག་སྟེ། ད་ལྟ་སྡོད་ཤག་བཤིག་བཞིན་པ་དེར་བཟོད་སྒོམ་གྱིས་སློབ་གཉེར་ལ་འཐུས་ཤོར་གཏོང་མི་ཉན་པ་དང་། ལྷག་པར་དུ་བླ་རུང་སྒར་གྱི་མ་འོངས་པའི་ཆེད་དུ་ཕམ་ཁ་ཆུང་ཆུང་ལ་གུ་ཡངས་དང་བཟོད་སྒོམ་ཞུ་དགོས་པ་གི་ལམ་སྟོན་མཛད་ཡོད་པ་རེད། ང་ཅག་ག་ཅང་ཧ་ལས་ནི་ཧ་ལས་ཀྱི་ཅང་མ་རེད། ཡ་རབས་ཤིག་ལས་མྱོང་ནི་ཚང་ཟེར་རེད། མ་རབས་ཤིག་ག་མྱོང་ནི་ཚང་ཟེར་རེད། དེ་ལུགས་ཀྱི་འདང་རྒྱོབ་ཆ་གི་བ་ཡང་ད་ལི་མོ་ཡོད་སྐྱོ་རེད། དེ་ནི་འདང་རྒྱོབ་དེ་ང་ཅག་གི་ཡར་ལེའུ་ད་འདྲེ་ནི་མ་རབས་ཤིག་འགྱོ་སྐྱོ་རེད། ཡང་ཡ་ར་ལས་སྐྱོ་རེད། ཡང་མ་རབས་ཤིག་སྐྱོ་རེད། ཡང་མ་རབས་ཤིག་སྐྱོ་རེད། ཡང་ཡ་ར་ལས་སྐྱོ་རེད། དེ་རོ་ཡ། དེ་ཡིན་ཟིག་གི་དེ་རིང་འདང་རྒྱག་དགོས་འདྲེ་ནི་མ་ཧ་ལོ། ད་ང་ཅག་ག་ཅིག་ངན་པ་ད་ད་ཅིག་ཅིག་ཨ་ཟིག་དེ་གི་ད་ད་དེ་གི་ཚར་འགྱོ་ནི་སྒར་དག་རྩ་བཞི་རེ་སྐྱེན་ཚ་ཁ་ཟིག་རྩ་བཞི་རེ་ཡིན་ནི་མ་རེད། ད་རུང་ང་ཅག་གི་མི་5000་འདུག་ཆོག་ཟེར་བ་འདུག་གོ་བ། ཡང་ཐེངས་འདིར་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་བཤིག་བཞིན་པ་འདི་ནི་ཐེངས་དང་པོ་མ་ཡིན་པ་བཅས། ཕྱི་ལོ་2001ལོ་ལ་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གྲྭ་ཤག་མང་པོ་བཙན་གྱིས་གཏོར་བཤིག་བཏང་བ་མ་ཟད། གྲྭ་བཙུན་མང་པོ་ཅིག་ཕྱིར་ཕུད་བཏང་ཡོད་པ་ལ་བརྟེན་ནས། བཙུན་མ་རེ་ཟུང་རང་ཤི་བརྒྱབ་པ་དང་། གྲྭ་བཙུན་མང་པོ་སེམས་སྡུག་གིས་མནར་བའི་དོན་རྐྱེན་བྱུང་མྱོང་ཡོད་པ་རེད། ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་གསུངས་ན། སྐབས་དེ་དུས་བཟོད་སྒོམ་བྱས་པ་ལ་བརྟེན་ནས་ད་ལྟ་བླ་རུང་སྒར་འདི་འདྲ་དར་བ་དེ་ཉམས་མྱོང་ལ་འཇོག་དགོས་པ་དང་། ད་ལོ་བླ་རུང་སྒར་དུ་ཁང་བ་ཁག་ཅིག་བཤིག་ཀྱང་ཕྱིན་ཆད་དེ་ལས་ལྷག་པ་གི་རྒྱལ་ཁ་ཐོབ་ངེས་པ་གསུངས་འདུག་ཟླ་བ་སྔོན་མའི་ནང་དུ། ཀྲུང་དབྱང་སྐབས་དྲུག་པའི་བོད་ཁུལ་ལས་སྒྲུབ་གྲོས་མོལ་ཚོགས་འདུ་དང་རྒྱལ་ཡོངས་ཆོས་ལུགས་ལས་དོན་ཚོགས་འདུ་གཉིས་ཀྱི་དགོངས་དོན་གསལ་བསྒྲགས་ཟེར་བ་གི་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་ཞིག་ཕྱིར་བསྒྲགས་བྱུང་ཞིང་། ཡིག་ཆ་དེའི་ནང་གསེར་རྟ་བླ་རུང་སྒར་དག་སྒྲིག་བཅོས་སྐྱོང་གི་བྱ་བའི་ལས་འགན་ཟེར་བ་ཞིག་བྲིས་ཡོད་པ་དང་། ཡིག་ཆ་དེའི་ནང་གི་སྤྱིའི་དམིགས་འདུན་ཞེས་པ་གི་ནང་དུ་བླ་རུང་སྒར་གྱི་མི་གྲངས་དང་སྡོད་ཤག་གི་གྲངས་ཀ་མཐུན་དགོས་ཤིང་། མི་སྐྱ་ཕོ་མོ་དང་གྲྭ་བཙུན་སོ་སོར་དབྱེ་དགོས་པ། བླ་རུང་སྒར་དང་ལྔ་རིག་ནང་བསྟན་སློབ་གླིང་ཞེས་སོ་སོར་འགར་དགོས་པ་སོགས་བཀོད་འདུག་ཡང་བྱ་བའི་ལས་འགན་དོན་ཚན་གལ་ཆེ་ཤོས་ནི་བླ་རུང་སྒར་གྱི་ནང་དུ་ཁྲིམས་མཐུན་དར་སྤེལ་དང་ད་ལྟའི་བླ་རུང་སྒར་གྱི་མི་འབོར་རྩིས་བཤེར་བྱ་རྒྱུ། མི་གྲངས་ཇེ་ཉུང་དུ་གཏོང་རྒྱུ་དང་གྲྭ་ཤག་བཤིག་རྒྱུ། དགོན་པ་དང་སློབ་གླིང་ཁ་ཁར་འབྱེད་རྒྱུ། བླ་རུང་སྒར་འཛུགས་སྐྲུན་བྱ་རྒྱུ་སོགས་ཚུད་འདུག་ལ། ཐེངས་འདིའི་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་ནི་ཕྱི་ལོ་2017ལོའི་ཟླ་9པའི་ཚེས་30ནས་བླ་རུང་སྒར་གྱི་མི་གྲངས་5000ཡས་མས་ཀྱི་ཚོད་འཛིན་བྱ་རྒྱུ་དེ་ཡིན་པ་རེད་འདུག་གསེར་རྟ་བླ་རུང་སྒར་རམ་ལྔ་རིག་སློབ་གླིང་ནི་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་ནས་ཕྱི་ལོ་1980ལོར་གསར་དུ་བཙུགས་ཤིང་། ཕྱི་ལོ་1987ལོར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་གིས་སློབ་གླིང་དེ་ལ་གསེར་ཐང་བླ་རུང་དགོན་ལྔ་རིག་ནང་བསྟན་སློབ་གླིང་ཞེས་མཚན་གསོལ་ཞིང་། སྒོ་བྱང་ཆོག་མཆན་དང་བཀའ་སློབ་ལམ་སྟོན་སྩལ་ཡོད་པ་རེད། བླ་རུང་སྒར་དུ་ཚོད་འཛིན་སྟངས་འཛིན་དེ་ལྟར་བྱུང་བའི་དུས་ཚོད་འདིར་གཙང་གཞིས་ཀ་རྩེ་རུ་གདན་ས་བཀྲ་ཤིས་ལྷུན་པོར་རྒྱ་ནག་གཞུང་གིས་དུས་འཁོར་དབང་ཆེན་ཞིག་བཀོད་སྒྲིག་བྱས་འདུག། ཆོས་ལྡན་བོད་མི་རྣམས་ཀྱི་རྩ་ཆེའི་ཆོས་སྡེ་དང་བླ་སྤྲུལ་རྣམས་རྒྱ་ནག་གི་སྲིད་གཞུང་རིམ་པས་ཡང་ནས་ཡང་དུ་རྒྱ་ནག་གི་སྲིད་དོན་སླད་བེད་སྤྱོད་བཏང་བ་རྒྱལ་རབས་སྨྲ་བའི་ལོ་རྒྱུས་སུ་བཀོད་ཡོད་པ་དང་། རྒྱ་ནག་གཞུང་གིས་ཁ་ས་དེ་རིང་བོད་ཕྱི་ནང་གཉིས་སུ་པར་འདི་ཚོ་དང་གནས་ཚུལ་སྤེལ་གསལ་ལ། ཁ་ས་ཕྱི་ལོ་2016་གི་སྤྱི་ཟླ་7་པའི་ཚེས་21་ནས་གནངས་ཚེས་24་བར་དུ་ཉིན་བཞིའི་རིང་པཎ་ཆེན་11་པ་ཨ་ཏི་ན་ཆོས་ཀྱི་རྒྱལ་པོ་ཞེས་པ་ཞིག་གིས། གཙང་གཞིས་ཀ་རྩེར་ཕྱི་ལོ་1400་ནང་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་རྒྱལ་དབང་དགེ་འདུན་གྲུབ་པ་མཆོག་གིས་ཕྱག་བཏབ་པའི་པཎ་ཆེན་རིན་པོ་ཆེའི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་དུས་འཁོར་དབང་ཆེན་གནང་གི་ཡོད་པ་དང་མི་ཁྲི་ལྔ་ཙམ་དེ་གར་སླེབས་ཡོད་པའི་གནས་ཚུལ་སྤེལ་བཞིན་པ་རེད། རྒྱ་ནག་གཞུང་གི་བྱེད་སྒོ་དེ་ལ་བོད་པ་རང་དབང་ལུང་པའི་ནང་དུ་ཡོད་པ་ཚོས་ངོ་རྒོལ་གྱི་རྣམ་འགྱུར་རྔམ་སྟོན་བསྟན་པ་མ་ཚད། དེ་ཉིན་བོད་པའི་ལས་འགུལ་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས། དགུ་བཅུ་གསུམ། བོད་རྒྱལ་ཡོངས་མང་གཙོ་ཚོགས་པ་སོགས་པས་འགོ་ཁྲིད་དེ་རྒྱ་གར་རྡ་རམ་ས་ལར་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཚན་པའི་འགན་འཛིན་གྱིས་ངོ་སྤྲོད་གནང་བར། དེ་ལ་མི་མང་ཚང་མ་ལ་ཨ་ནི་མཇལ་དར་ཕུལ་ཡས་ཀྱི་ལས་རིམ་ཅིག་དེ་འདྲ་ཅིག་ང་ཚོས་ཀྱི་རྡ་རམ་ས་ལ་ནང་ལོགས་ལ་དེ་ལ་ཅིག་བྱས་ཡོད་རེད། འདི་དེ་དམིགས་བསལ་གྱི་ད་གཙོ་བོ་དེ་མི་མང་ཚང་མ་གི་སོ་སོའི་གི་ཁོང་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཁོ་རང་ལ་གུས་བརྩི་ཡོད་པ་དེ་ང་ཚོས་ངོས་ལེན་བྱེད་ཀྱི་ཡོད་རེད་དེ། རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཡས་ཅིག་ད་ལྟ་དེ་འདྲས་ཀྱི་ལས་འགུལ་ཆུང་ཆུང་ཅིག་དེ་ལ་ང་ཚོ་གིས་བརྩམས་ཡོད་རེད། དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་བོད་ཀྱི་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་ངོ་མ་ལ་1995་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་ཡོད་པ་དང་། དེ་མ་ཐག་རྒྱ་ནག་གཞུང་གི་ཆུང་སྲིད་པཎ་ཆེན་རིན་པོ་ཆེ་མཆོག་དང་ཡབ་ཡུམ་གཟིམ་ཤག་དང་། པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་རྩད་གཅོད་དོན་ལ་སྐུ་ལས་རྒྱ་ཆེ་བསྐྱོན་མཁན་རྣམས་ཀྱི་ནང་ནས་བྱ་བྲལ་རིན་པོ་ཆེ་མཆོག་སོགས་འཛིན་བཟུང་གིས་དུས་དེ་ནས་ད་བར་ཆུང་སྲིད་པཎ་ཆེན་རིན་པོ་ཆེའི་གནས་བབ་ཅི་འདྲའི་ནང་ཡོད་མིན་བོད་འབངས་ཚོར་ཤེས་རྟོགས་མེད་པ་རེད། ད་ལོ་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་27་ལ་ཕེབས་ཀྱི་ཡོད་པ་རེད། ད་ལྟ་གཞིས་ཀ་རྩེ་རུ་དུས་འཁོར་དབང་ཆེན་གནང་མཁན་པཎ་ཆེན་ཆོས་ཀྱི་རྒྱལ་པོ་ཞེས་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་པ་དེ་ནི། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་ལ་གསལ་བསྒྲགས་བྱས་ཏེ་སྤེལ་བའི་རྒྱལ་མཚན་ནོར་བུ་ཟེར་བ་ཡིན་པ་དང་། བོད་འབངས་ཁག་ཅིག་གི་བསམ་ཚུལ་ཤེས་རྟོགས་ཐུབ་པར། པཎ་ཆེན་རིན་པོ་ཆེ་ཨ་ནི་རྦད་དེ་ཁོ་རང་བཙོན་ཁང་ནང་ལ་བླུགས་བཞག་ཡོད་རེད། ཨ་ནི་ཁོ་རང་གིས་རྫུན་མ་ཅིག་གིས་ཨ་ནི་དུས་འཁོར་དབང་ཆེན་གནང་བ་ཡིན་ན། དུས་འཁོར་དབང་ཆེན་གནང་མཁན་དང་ཞུ་མཁན་དང་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་པཎ་ཆེན་རིན་པོ་ཆེ་ད་ལྟ་དངོས་གནས་འདི་ད་ལྟ་རྒྱ་མིས་ག་པར་ཡོད་མེད་ཧ་གོ་གི་ཡོད་མ་རེད། བྱས་ཙང་དངོས་གནས་འདི་ན་ང་ཚོ་ཡིན་དང་ཡིན། དུས་འཁོར་དབང་ཆེན་མ་ག་རེ་ཡིན་ནའི་ཡིན་དང་ཡིན། བོད་མི་ཡོངས་བོད་མི་ས་ཡ་དྲུག་བརྩི་བཀུར་ཞུ་གི་རེད་བ། ད་ལྟ་འདི་ད་ལྟ་པཎ་ཆེན་རིན་པོ་ཆེ་ད་ལྟ་འདི་རྒྱ་མིས་ངོས་འཛིན་བྱེད་རྒྱུ་འདི་ལ་ང་ཚོ་རྩ་བ་ཉིད་ནས་ག་པར་ག་པར་ཁས་ལེན་ཐུབ་ས་མ་རེད། དགེ་འདུན་ཆོས་ཉི་མ་བཙོན་ལ་བཏང་བཞག་རེད་བ། དེ་སེམས་པ་སྐྱོ་པོ་ཞེ་དྲག་འདུག་ང་ཚོ་བོད་པ་གང་ག་ཨ་ནི་རྒྱལ་མཚན་ནོར་བུ་ཁོ་རང་ལ་ཡང་སེམས་པ་བདེ་པོ་ཡོད་མ་རེད། རྒྱ་མིས་བཙོན་བཏང་། རྒྱ་མིས་ཁྱེད་རང་པའི་སློབ་མ་ཆེ་བོ་ལ་རེད་བ། ཁོ་རང་སྐྱིད་པོ་ད་ཡོད་ཀྱི་མ་རེད། བོད་པར་ཅིག་རེད་བ། ཡང་བོད་ནས་གནས་ཚུལ་འབྱོར་གསལ་ལ། རྒྱ་ནག་གཞུང་གིས་ཞི་དྲག་གཉིས་ཀ་གི་ཐབས་ལམ་ནས་བོད་ཀྱི་ས་ཁུལ་མང་པོ་ནས་བོད་མི་མང་པོ་ཞིག་གཞིས་ཀ་རྩེ་རུ་དུས་འཁོར་དབང་ཆེན་དེར་མི་འགྲོ་ཐབས་མེད་བཟོ་གི་ཡོད་པའི་གནས་ཚུལ་འབྱོར་གྱི་འདུག་བོད་ཀྱི་རྒྱལ་ས་ལྷ་ས་རུ་ཐ་ན་གུང་ཁྲན་ཏང་ཡོན་ཞེས་འབོད་སྲོལ་ཡོད་པ་དམར་ཤོག་ཚོགས་པའི་ཁོངས་མི་རྣམས་ལ། དབང་ཞུ་རུ་ཕྱིན་ན་ངོ་རྒོལ་མེད་པ་དང་རྒྱ་ནག་གི་སྲིད་གཞུང་ངོས་ནས་མཐུན་འགྱུར་རོགས་རམ་ཡོད་ཚུལ་གྱི་གནས་ཚུལ་འདུག་སྟོད་དང་གཙང་སོགས་པའི་ས་ཁུལ་དུ་དགོན་སྡེ་དང་གྲོང་ཚོ་ཚོ་ནས་སྐུ་ཚབ་བདམས་ཏེ་བཏང་པ་དང་། འགྲོ་གྲོན་ཐད་རྒྱ་མིའི་སྲིད་གཞུང་གིས་རོགས་རམ་བྱེད་རྒྱུ་དང་། ཡང་གང་ཟག་སྒེར་པ་སླེབས་པ་ཚོ་ལ་ཡང་སྡོད་གནས་སོགས་རིན་མེད་བཟོས་པ་གནས་ཚུལ་འདུག་ཁ་ས་དགུ་བཅུ་གསུམ་གྱི་ཚོགས་པའི་འགན་འཛིན་གྱིས་གསུངས་པར། གལ་སྲིད་འདིའི་ལམ་འགྲོ་འདྲ་བོ་ཅིག་བྱུང་བ་ཡིན་ན། མ་འོངས་པ་ན་དམིགས་ས་དེ་བླ་མ་གཞན་པ་ཁྱད་པར་དུ་གི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལ་ར་དམིགས་ཡོད་རེད་བསམ་གི། འདི་གའི་གསར་འགོད་པས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཇལ་ཏེ་དེ་འབྲེལ་བཀའ་འདྲི་ཞུས་སྐབས་གསུངས་པར། པཎ་ཆེན་རིན་པོ་ཆེ་ཡང་སྲིད་ངོ་མ་ངོས་འཛིན་ཞུས་པའི་གཞུག་གུ་དེ་རྒྱ་མིས་བཙོན་བཟུང་བྱས་རྗེས། ད་ལྟ་ཡང་དུས་ཚོད་ད་ལྟ་ཆ་ལ་ཡིན་ནའི་ག་པར་ཡོད་མ་ཡོད་མ་ཤེས་ཏེ་གནས་དགོས་ཡ་དེ། ད་བོད་རང་གི་ད་ལྟའི་གནས་སྐབས་ཀྱི་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་གང་ལྟར་ཅིག་གཉན་འཕྲང་ག་འདྲས་ཅིག་སྒང་ལ་ཡོད་མ་ཡོད་དེ་ད་ག་རང་གི་ཐོག་ནས་མཚོན་ཐུབ་མཁན་ཆགས་བསྡད་ཡོད་རེད། རྒྱ་མིའི་ངོས་ནས་ཆ་བཞག་པ་ཡིན་ན་ཕྲུ་གུ་ཆུང་ཆུང་ཅིག་ལ་ཡང་ཞེད་སྣང་བྱས་རྗེས་བཙོན་བཟུང་བྱས་ནས་སྦས་དགོས་ཡ་དེ་ཕྱོགས་གཅིག་ནས་ཁོ་རང་ཚོ་རྒྱལ་ཁབ་སྟོབས་ཆེན་རེད་དེ། གཉིས་ཐད་ནས་ཡང་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཡང་ཁོ་ཚོ་ལ་ཡ་ཅིག་ཞེད་སྣང་བྱེད་དགོས་ཡ་ཅིག་དང་། དེ་འདྲའི་གི་ཁོ་ཚོ་བོད་པ་ལ་ནུས་སྟོབས་ཡོད་པ་ཅིག་མཚོན་གྱི་ཡོད་རེད་བ། ད་ལྟ་དེ་རྒྱལ་མཚན་ནོར་བུ་ད་ལྟ་དེ་པཎ་ཆེན་འོས་སྤྲུལ་གྱི་ཕ་གིའི་དུས་འཁོར་དབང་ཆེན་གནང་ཡ་དེ། ད་ངས་ཏོག་ཙམ་བལྟས་པ་ན་ང་སྙིང་རྗེ་ད་ག་འདྲ་བལྟས་ཅིག་རྒྱལ་མཚན་ནོར་བུ་ཁོ་རང་ལ་སྙིང་རྗེ་ཉེ་རབས་བྱུང་འདུག་ད་ག་ས་ཁོ་རང་ཐུགས་ཁག་ཡོད་མ་རེད། ད་རྒྱ་མིས་ག་འདྲ་ཐོག་མར་ངོས་འཛིན་བྱས་ཏེ་རྒྱ་མིའི་ཐོག་ནས་ངོས་འཛིན་བྱས། ག་འདྲ་ཅིག་ད་ཁོ་རང་ཚོའི་ངོས་ནས་ངོས་འཛིན་བྱས་པའི་པཎ་ཆེན་དེ་དེ་ཡིན་ཟེར་ལབ་དགོས་པ་རེད། ཨ་ནི། ཡང་གསུངས་པར། ང་ཚོ་རང་དབང་ལུང་པ་བཞུགས་མཁན་ཚོ་གི་བོད་ལ་བཞུགས་མཁན་ཚོ་རྒྱལ་མཚན་ནོར་བུ་བཀའ་དབང་གནང་དུས་སྐབས་ལ་ཡ་བཅར་བས་ན་ཐབས་སྡུག་རེད། སྡུག་ཅག་རེད། རྒྱལ་བཙོང་པ་རེད་ཟེར་ནས་གསུང་གི་བཞུགས་པས་ན་ཏོག་ཙམ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཟེར་ན་ས་གནས་ས་ཐོག་ལ་ཡ་དཀའ་ངལ་ག་འདྲ་ཅིག་འོག་ལ་ཡ་གནང་དགོས་ཀྱི་ཡོད་མེད་དེ་ང་ཚོ་ཧ་གོ་གི་མ་རེད་བ། ད་ཡིན་ནའི་སྙིང་ཐག་པ་ནས་གང་ལྟར་བོད་མི་གང་ལྟར་100%ཐམ་པ་ཆ་ཚང་བོད་ལ་བཞུགས་མཁན་ཡིན་ན་འདྲ་འདུག་རྒྱ་གར་བཙན་བྱོལ་ལ་ཡོད་མེད་ན་འདྲ་འདུག་སྐྱབས་མགོན་རིན་པོ་ཆེ་ནས་ངོས་འཛིན་གནང་བཞག་པའི་གང་ལྟར་དགེ་འདུན་ཆོས་ཀྱི་ཉི་མ་དེ་པཎ་ཆེན་ངོ་མ་རང་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། མདོ་སྨད་ཁུལ་ནས་གནས་ཚུལ་འབྱོར་གསལ་ལ། དེ་ཁུལ་དུ་ཡང་བོད་མི་སེར་སྐྱ་མང་པོར་དུས་དབང་དེར་མི་འགྲོ་ཐབས་མེད་ཀྱི་བཙན་བཀའ་བྱུང་ཡོད་འདུག། རྒྱལ་མཚན་ནོར་བུའི་དགེ་རྒན་བསྡད་ས་བླ་བྲང་བཀྲ་ཤིས་འཁྱིལ་དུ་ཚོགས་ཆེན་ཁྲི་པས་སྣེ་ཁྲིད་པའི་བླ་སྤྲུལ་20་དང་དགོན་པའི་གནད་ཡོད་དགེ་འདུན་པ་80་ལྷག་ལ་རྒྱ་མིའི་སྲིད་གཞུང་གིས་གཙང་བཀྲ་ཤིས་ལྷུན་པོར་དབང་ཞུ་རུ་འགྲོ་དགོས་པའི་བཙན་བཀའ་བྱུང་ཡོད་པ་རེད་འདུག། བླ་བྲང་བཀྲ་ཤིས་འཁྱིལ་གྱི་མཁན་བླ་དགེ་འདུན་ཁག་ཅིག་གིས་ཕེབས་ཐུབ་ཀྱི་མེད་པའི་རྒྱུ་མཚན་གསུང་མཁན་བྱུང་དུས། དགོན་པའི་གྲྭ་རྒྱུན་ཉུང་དུ་གཏོང་རྒྱུ་དང་། ཡང་ན་དགེ་འདུན་པའི་ཞལ་གྲངས་ཡར་འཕར་མི་འཇུག་རྒྱུའི་ཉེན་ཁ་ཡོད་སྲིད་པ་སོགས་ཀྱི་སྡིགས་ར་བསྐུལ་ཏེ། ཕེབས་མཁན་རྣམས་ལ་དགོན་པ་དང་བླ་མར་ཞབས་ཕྱི་སྒྲུབ་པར་བརྩིས་ནས་འགྲོ་དགོས་པ་འབོད་སྐུལ་བྱུང་ཡོད་འདུག། ད་དུང་ཕེབས་མཁན་ཚོའི་གནམ་གྲུའི་གླ་ཆ་སོགས་འགྲོ་གྲོན་ཡོངས་རྒྱ་ནག་གི་སྲིད་གཞུང་དེ་ཚོས་གཏང་རྒྱུ་ཁས་ལེན་བྱས་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སོགས་སུ་དུས་ཀྱི་འཁོར་ལོའི་དབང་ཆེན་གནང་སྐབས། བོད་ཀྱི་དད་ལྡན་བོད་མི་རྣམས་བཅར་ཐབས་གནང་དུས། རྒྱ་ནག་གཞུང་གིས་བཀག་འགོག་བྱེད་རྒྱུ་རྒྱ་ཆེ་བྱུང་གི་ཡོད་པ་རེད། གཟའ་འཁོར་འདིའི་ནང་རྔ་པར་བུད་མེད་ཅིག་གིས་ཁེར་རྐྱང་ལ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་བྱུང་བ་དང་། ཡང་དགེ་འདུན་པ་གཅིག་ལ་རྒྱ་ནག་གཞུང་གིས་ཁྲིམས་གཅོད་བྱས་ཡོད་པའི་གནས་ཚུལ་ཐོན་པ་སོགས་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཟའ་འཁོར་སྔོན་མ་གི་ནང་དུ་འདི་ག་རླུང་འཕྲིན་ཁང་ལ་རྔ་བ་རྫོང་གི་སྲང་ལམ་དུ་བུ་མོ་ཞིག་གིས་ངོ་རྒོལ་སྐད་འབོད་བྱས་ཀྱང་། དེ་མ་ཐག་བཙན་ཁྲིད་བྱས་ནས་བུད་སོང་ཞེས་གནས་ཚུལ་ཞིག་མཁོ་སྤྲོད་གནང་ན་ཡང་། བུ་མོ་དེ་སུ་ཡིན་མིན་དང་སྐད་འབོད་ཅི་ཞིག་བྱས་ཡོད་མེད་ཅེས་དྲིས་པའི་སྐབས་སུ། འགྲེལ་བརྗོད་ཁ་གསལ་ཞིག་གནང་མཁན་བྱུང་མེད། ཡང་འདི་ག་རླུང་འཕྲིན་ཁང་གིས་ས་ཁུལ་དེ་ལ་འབྲེལ་བ་བྱེད་ཐབས་བྱས་ཀྱང་། གནས་ཚུལ་ཁ་གསལ་ཞིག་ད་ལྟའི་བར་རག་མེད་པ་རེད། ཡིན་ན་ཡང་། ཁ་སང་འདི་ག་རླུང་འཕྲིན་ཁང་ལ་བསྐྱར་དུ་གནས་ཚུལ་འབྱོར་བ་ལས། སྤྱི་ཟླ་7་པ་གི་ཚེས་14་གི་ཉིན། བོད་མདོ་སྨད་རྔ་བ་རྫོང་གི་དཔའ་བོའི་སྲང་ལམ་དུ། ཞི་བའི་གོམ་བགྲོད་ཀྱི་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ནི། ཁྱིམ་བདག་མ་དཀོན་མཆོག་སྒྲོལ་མ་ལགས་ཡིན་པ་རེད། དཀོན་མཆོག་སྒྲོལ་མ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཆེན་པོ་ཞིག་ལག་གཉིས་ཀྱིས་མཐོ་ལ་བཏེགས་ཏེ། ཞི་བའི་གོམ་བགྲོད་བྱས་ཏེ་སྐར་མ་1་ཙམ་ཡང་མ་འགོར་བའི་སྐབས། ལམ་སང་དེ་གར་རྒྱུན་དུ་ལྟ་རྟོག་བྱས་ཏེ་སྡོད་མཁན་གྱི་ས་གནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པ་དང་། ད་ལྟ་ད་དུང་ཡིན་ན་ཡང་དཀོན་མཆོག་སྒྲོལ་མ་ལགས་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་སྟངས་གང་ཡང་ཤེས་རྟོགས་བྱ་ཐུབ་ཀྱི་མེད། དཀོན་མཆོག་སྒྲོལ་མ་ནི་བྱིས་པ་གཉིས་ཀྱི་ཨ་མ་ཡིན་ཞིང་། རྒྱུན་དུ་ཁྱིམ་ལས་གཙོ་བོ་གཉེར་མཁན་གྱི་རྔ་བ་ཕྱུགས་ལས་གོང་མ་གི་ཁྱིམ་བདག་མ་ཞིག་ཡིན་པ་རེད་འདུག། ཡང་གནས་ཚུལ་མཁོ་སྤྲོད་པ་གི་ཡི་གེའི་ནང་འགྲེལ་བརྗོད་བྱས་དོན། དཀོན་མཆོག་སྒྲོལ་མ་ལགས་ལ་ཡང་རྔ་བའི་ཕྱོགས་ནས་ཁེར་རྒྱུག་གི་ཞི་བའི་ལས་འགུལ་སྤེལ་མཁན་གཞན་རྣམས་དང་འདྲ་བར། བཀག་ཉར་ཁང་དུ་མནར་གཅོད་སྣ་ཚོགས་བྱེད་ངེས་པ་དང་། བཙོན་འཇུག་ཁྲིམས་ཐག་གཅོད་ངེས་པར་བློ་འཚབ་བྱེད་ཀྱི་འདུག། དེར་མ་ཟད། ཡུལ་དུ་ལྷགས་པའི་ཕ་མ་དང་བྱིས་པ་ཚོར་སེམས་ཁྲལ་ཆེན་པོ་ཡོད་པ་རེད་འདུག། དེའི་རྒྱུ་མཚན་གཙོ་བོ་ཡིན་ན་ཡང་། ད་ལྟའི་བར་རྔ་བ་ནས་ཁེར་རྒྱུག་གི་ཞི་བའི་གོམ་བགྲོད་དང་ལས་འགུལ་སྤེལ་མཁན་རྣམས་བཙན་ཁྲིད་བྱས་ཟིན་པའི་རྗེས་སུ། བཙོན་འཇུག་ཁྲིམས་ཐག་སྣ་ཚོགས་གཅོད་བཞིན་པ་གི་རྐྱེན་ཡིན་ལ། ཡང་དཔེར་བརྗོད་གསར་ཤོས་གཅིག་ནི། ལོ་སྔོན་མ་སྤྱི་ཟླ་9་པའི་ནང་དུ་རྔ་བ་རྫོང་ཐོག་ཏུ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ཀྱི་སྐུ་པར་ལག་ཏུ་བཟུང་སྟེ་ཞི་བའི་སྐད་འབོད་གནང་མཁན་བློ་བཟང་ལགས། སྐབས་དེ་དུས་ས་གནས་ཉེན་རྟོག་པ་གིས་བཙན་ཁྲིད་བྱས་ཟིན་པ་དང་། ཁོ་ལ་གཟའ་འཁོར་འདིའི་གཟའ་མིག་དམར་ཏེ་ཚེས་19་གི་ཉིན་ལ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གཏན་འཁེལ་གྱིས་བརྗོད་པ་ལྟར་ན། ལོ་སྔོན་མ་རྔ་བའི་ཁྲོམ་གཞུང་དུ་ཁེར་རྒྱུག་གིས་ཞི་བའི་གོམ་བགྲོད་གནང་མཁན་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ལགས་བཙན་ཁྲིད་ཀྱིས་བཀག་ཉར་བྱས་ཏེ། ད་ལྟ་ཟླ་བ་10་ལྷག་འགོར་གྱི་ཡོད་པ་དང་། ཟླ་བ་10་འདིའི་ནང་ལ་བཀག་ཉར་ཁང་ནས་མནར་གཅོད་འདྲ་མིན་གྱི་སྡུག་ལས་ཆེན་པོ་བྱས་ཡོད་པ་རེད་འདུག། དེ་བཞིན་གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་ཏེ་ཚེས་19་གི་ཉིན་ལ་རྔ་བ་དང་ཐག་ཉེ་མོ་ཤན་ཞེས་པའི་ས་གནས་ཀྱི་ཁྲིམས་ཁང་ཞིག་གིས་བློ་བཟང་ལགས་ལ་ཁྲིམས་རྩོད་པ་དང་ནང་མི་སོགས་གང་ཡང་མེད་པའི་ངང་ནས་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་ཕྱིར་བསྒྲགས་བྱས་ཡོད་པ་རེད། དགེ་འདུན་པ་བློ་བཟང་ནི་ད་ལྟ་ལོ་ན་23་ཙམ་ཡིན་པ་དང་། རྔ་བའི་ཕྱུགས་ལས་འགབ་མ་ནས་ཡིན་ཞིང་། ཀིརྟི་དགོན་པ་གི་ཕར་ཕྱིན་སློབ་མ་ལོ་རིམ་དང་པོ་ཡིན་པ་རེད་འདུག། ཕྱི་ལོ་2009་ལོ་ནས་མདོ་སྨད་རྔ་བའི་ཕྱོགས་ནས་བོད་ནང་གི་ཆེས་ཐོག་མའི་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་འགོ་འཛུགས་ཀྱིས། རིམ་བཞིན་མདོ་དབུས་ཁམས་གསུམ་གྱི་ནང་དུ་རང་སྲེག་ངོ་རྒོལ་གྱི་གསར་བརྗེ་ཞིག་བྱུང་བའི་ཁྲོད་ནས། རང་ལུས་མེར་སྲེག་གི་གནས་ཚུལ་གཙོ་བོ་བྱུང་ས་མདོ་སྨད་རྔ་བའི་ཕྱོགས་ནས་ཕྱི་ལོ་2014་དང་2015། 2016་བཅས་རིམ་བཞིན་དུ་རྔ་བའི་སེར་སྐྱ་མང་ཚོགས་རྒན་གཞོན་དབྱེར་མེད་ཀྱི་ཐོག་ནས་ཁེར་རྒྱུག་གིས་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་མང་དུ་བྱུང་ཡོད་པ་རེད། དེ་དག་རེ་རེ་བཞིན་འཛིན་བཟུང་བྱས་པའི་རྗེས་སུ། ཡང་ཁ་ཤས་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཡང་ཁ་ཤས་དཔེར་ན་བློ་བཟང་ཚེ་རིང་དང་བློ་བཟང་ཐུབ་བསྟན་ལ་སོགས་པ་གི་དགེ་འདུན་པ་ཚོའི་གནས་སྟངས་ངོ་མ་དེ་ད་ལྟ་ད་དུང་ཡིན་ན་ཡང་ཤེས་རྟོགས་བྱ་ཐུབ་ཀྱི་མེད་པ་རེད། ཧོང་ཀོང་དུ་མང་གཙོ་དང་རང་དབང་གི་ལས་འགུལ་བ་སློབ་ཕྲུག་གསུམ་ལ་གཟའ་འཁོར་འདིའི་ནང་ཁྲིམས་གཅོད་བྱུང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ལས་འགུལ་གྱི་འགོ་ཁྲིད་གསུམ་ལ་ཕྱི་ལོ་2014་ལོའི་ཉི་གདུགས་གསར་བརྗེ་རུ་འབོད་པའི་ངོ་རྒོལ་ལས་འགུལ་ལ་བརྟེན་ནས་ནག་ཉེས་ཕོག་ཡོད། ཕྱི་ལོ་2014་གི་ཟླ་བ་9་པའི་ནང་སྤྱི་དམངས་ཐང་ཆེན་འཁྲུག་འཛིང་གི་དོན་རྐྱེན་ལ་བརྟེན་ཁྲིམས་བཤེར་བྱས་པའི་སློབ་ཕྲུག་གི་འགོ་ཁྲིད་འདི་གསུམ་ལ་ཁྲིམས་འགལ་གྱིས་འདུ་འཛོམས་དང་དྲག་སྤྱོད་སྤེལ་བའི་ནག་ཉེས་བཙུགས་ནས་ཉེས་པ་ར་འཕྲོད་ཡོད་ཅེས་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་གཟའ་ཕུར་བུའི་ཉིན་གསལ་བསྒྲགས་བྱས་ཡོད། སློབ་ཕྲུག་གི་འགོ་ཁྲིད་ཧུའང་ཀྲི་ཧྥུན་དང་ཀྲུའུ་ཡུང་ཁང་། ལོ་ཀོན་ཚོང་བཅས་ཀྱིས་སྣེ་ཁྲིད་དེ། ཉིན་བདུན་གྱི་དོན་འགའ་གི་རིང་རྔམ་སྟོན་ངོ་རྒོལ་བྱས་ནས། ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་གྱི་འོས་གཞི་ནི་ཕྱི་གསལ་ནང་གསལ་གྱིས་འདོན་དགོས་པའི་རེ་བ་བཏོན་པ་རེད། སློབ་ཕྲུག་གི་འགོ་ཁྲིད་འཇའ་ཤོ་བ་དང་རྒྱ་སྐད་དུ་ཧུའང་ཀྲི་ཧྥུན་བརྗོད་པ་འདི་ཡིས། No matter what is the penalty or the price that we need to pay, we will ང་ཚོས་ཉེས་ཁྲིམས་དང་ཆད་པ་ག་རེ་འཁུར་དགོས་ཀྱང་མུ་མཐུད་དུ་སྲིད་གཞུང་གིས་གཉའ་གནོན་བྱེད་པར་ངོ་རྒོལ་བྱ་རྒྱུ་ཡིན་པ་དང་། དེ་དང་ལྷན་དུ་ང་ཚོས་གདོང་ལེན་བྱེད་ས་དེ་འཛམ་གླིང་སྟེང་གི་དམར་ཤོག་དབང་སྒྱུར་བ་ཆེ་ཤོས་དེ་ཡིན་པ་གསལ་བོར་ངོས་ཟིན་ཡོད་པས། མང་གཙོའི་ཆེད་དུ་འཐབ་རྩོད་བྱ་རྒྱུ་ནི་ཡུན་རིང་པོའི་འཐབ་རྩོད་ཅིག་ཡིན་ཞེས་གསུངས་ཡོད། དེ་བཞིན་དུ་དེ་སྔོན་གྱི་སློབ་ཕྲུག་མཉམ་ལས་ཚོགས་པའི་རྒྱུན་ལས་ནེ་ཐན་ནམ་ལོ་ཀོན་ཚོང་ལ། ཧོང་ཀོང་སྲིད་གཞུང་ལས་ཁུངས་མདུན་གྱི་ལྕགས་རིའི་སྟེང་འཛེགས་ནས། ནང་དུ་མཆོང་བའི་འབོད་སྐུལ་བརྒྱབ་སྟེ་དྲག་སྤྱོད་བསླངས་པའི་ནག་ཉེས་ཕོག་ཡོད། ལོ་ཀོན་ཚོང་གིས་ཧོང་ཀོང་གི་གྲོས་ཚོགས་འཐུས་མིར་ལངས་རྒྱུའི་ཐོ་འགོད་བྱས་ཡོད་པ་རེད། གྲོང་ཁྱེར་གྱི་དབུས་འཛིན་ཉར་བྱེད་པའི་རྔམ་སྟོན་ཁྲོམ་སྐོར་འདི་ཡིས་ཧོང་ཀོང་གྲོང་ཁྱེར་གྱི་ཆ་ཤས་ཤིག་འཁོར་རྒྱུག་བྱེད་མི་ཐུབ་པ་ཆགས་པ་དང་། ཉེན་རྟོག་མི་སྣས་ངོ་རྒོལ་བྱེད་མཁན་རྣམས་ཀྱི་ཁ་གཏོར་ཆེད་དུག་རླངས་སོགས་གཏོར་བའི་སྐབས་སུ་ངོ་རྒོལ་བ་བཅུ་ཁ་ཞིག་ལ་རྨས་སྐྱོན་ཕོག་ཡོད། སློབ་ཕྲུག་གི་འགོ་ཁྲིད་འདི་དག་གིས་མཐོ་རིམ་ཁྲིམས་ཁང་ལ་ཞུ་གཏུག་བྱ་དགོས་མིན་ད་རུང་ཐག་བཅད་མེད། ཁོང་གསུམ་ལ་ཁྲིམས་ཐག་གཅོད་པའི་ཉིན་མོ་ནི་ཕྱི་ཟླ་8པའི་ཚེས་15ལ་གཏན་འཁེལ་ཡོད་པ་རེད། མདང་དགོང་ཨ་རིའི་ནང་དུ་ས་ཁང་གི་ཚོང་པ་འབྱོར་ལྡན་སྐུ་ཞབས་ཌོ་ནལ་ཊམ་གྱིས་ཨ་རིའི་སྤྱི་མཐུན་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་རྗེས་མའི་འོས་མི་གནང་རྒྱུར་གཞུང་འབྲེལ་གྱི་ཞལ་བཞེས་གནང་སྟེ་གཏན་འབེབས་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཙོ་གྲས་གཉིས་ནས་སྤྱི་མཐུན་ཚོགས་པ་སྟེ་ཨིན་སྐད་དུ་རི་པབ་ལི་ཀན་ཚོགས་པ་ཞེས་པ་ཡིས་ཕྱི་ལོ་གསར་པ་2017ལོ་ལ་བསྐོ་གཞག་བྱུང་རྒྱུའི་ཨ་རིའི་སྲིད་འཛིན་རྗེས་མར་ཚོགས་པའི་འོས་མི་གཞུང་འབྲེལ་གྱིས་གཏན་འབེབས་གནང་སོང་། ཨ་རིའི་གྲོང་ཁྱེར་ཁི་ལིབ་ལན་ནང་དུ་རེས་གཟའ་ཟླ་བའི་ཉིན་ནས་མདང་དགོང་བར་སྤྱི་མཐུན་ཚོགས་པའི་2016གི་རྒྱས་འཛོམས་ཆེན་པོ་གནང་པ་དང་། དེའི་རིང་ཚོགས་པའི་གནད་ཡོད་མི་སྣ་དང་ཉེ་ཆར་སྔོན་འགྲོའི་འོས་བསྡུའི་སྐབས་སུ་མངའ་སྡེ་མང་ཤོས་ནང་ལ་འོས་ཐོབ་ཐོབ་མཁན་ཨ་རིའི་ས་ཁང་གི་ཚོང་པ་འབྱོར་ལྡན་ཌོ་ནལ་ཊམ་དང་། ཁོང་གི་སྐུ་ཟླ་དང་བུ་ཕྲུག་ལས་རོགས་སོགས་པས་འོས་བསྡུ་འདི་དང་འབྲེལ་བའི་གཏམ་བཤད་རིམ་པ་གནང་པ་དང་། གཟའ་ལྷག་པའི་དགོང་མོ་སྤྱི་མཐུན་ཚོགས་པའི་ཚོགས་མི་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཕོལ་རཱ་ཡན་གྱིས་སྐུ་ཞབས་ཌོ་ནལ་ཊམ་སྤྱི་མཐུན་ཚོགས་པའི་ཨ་རིའི་སྲིད་འཛིན་རྗེས་མའི་འོས་མིར་འདེམས་གནང་བའི་གསལ་བསྒྲགས་གནང་ཞིང་། རྒྱས་འཛོམས་དེ་གྲོལ་བའི་མཚན་མོ་མཐའ་མ་མདང་དགོང་སྐུ་ཞབས་ཌོ་ནལ་ཊམ་གྱིས་གསུང་བཤད་གནང་སྟེ། སྤྱི་མཐུན་ཚོགས་པའི་ཨ་རིའི་སྲིད་འཛིན་རྗེས་མའི་འོས་མིར་ཞུགས་རྒྱུའི་གཞུང་འབྲེལ་ཞལ་བཞེས་ཀྱི་གཏམ་བཤད་གནང་པ་སོགས། སྤྱི་མཐུན་ཚོགས་པས་ཨ་རིའི་སྲིད་འཛིན་གྱི་འོས་གཞི་གཏན་འབེབས་བྱུང་པའི་རྒྱས་འཛོམས་དེའི་སྐོར་ཞིབ་ཕྲ་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་ཀྱི་ཀུན་གླེང་བགྲོ་གླེང་ནང་ཞིབ་ཕྲ་ངོ་སྤྲོད་ཞུ་རྒྱུ་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། གླིང་ཆེན་ཨེ་ཤི་ཡ་དང་ཡུ་རོབ་ཀྱི་བར་དཀྱིལ་ལ་ཡོད་པའི་རྒྱལ་ཁབ་ཏུར་ཀི་གི་སྲིད་གཞུང་མགོ་རྟིང་སློག་ཐབས་ཀྱི་གྱེན་ལོག་བྱུང་པའི་གནས་ཚུལ་བྱུང་སྟེ་གཟའ་འཁོར་གཅིག་སོང་མཚམས་དེར། ཏུར་ཀི་གི་སྲིད་འཛིན་སྐུ་ཞབས་ར་ཇིབ་ཏཱ་ཡིབ་ཨར་དོ་གཱན་གྱིས་རྒྱལ་ཁབ་ཡོངས་སུ་ཛ་དྲག་གི་ཁྲིམས་གཞི་བཀོད་འདོམས་བྱས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་སུ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ཞིབ་ཕྲ་བགྲོ་གླེང་གནང་གི་རེད། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།